རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དུས་གསུམ་བདེ་ལེགས་དང་ལྷག་དཀར་བཟང་ཞུ་ཡ་ཡིན། ད་ཁ་སང་སྔོན་མ་ངས་ཞུ་བ་ནང་བཞིན་གྱི་ཁ་སང་སྔོན་མའི་གཟའ་ལྷག་པ་གི་བརྙན་ཐུང་ནང་ལ་སྒྲུང་གཏོང་ས་དེ་ནང་ལ་ནི་ད་གལ་སྲིད་སྒྲུང་ཉན་འདོད་ཡོད་མཁན་དེ་འདྲ་ཡོད་ན། ཨེ་ནི་འོག་ལ་མཆན་བརྗེ་རོགས་གྱིས། དེ་ནི་ངས་མུ་མཐུད་ནས་སྒྲུང་གཏོང་ཡིན་ཟེར་ཞུ་བ་ནང་བཞིན་གྱི་ཨེ་ནི། སྔོན་མའི་བརྙན་ཐུང་དེ་ལ་མཆན་བརྗེ་མཁན་ཁ་ཤས་བྱུང་ཤག་སྒྲུང་གཏོང་དགོས་ཡ་དང་སྒྲུང་གཏོང་ནས་རྒྱུ་མཚན་ཡོད་པ་དེ་འདྲའི་གསུང་མཁན་དེ་འདྲ་བྱུང་ཤག་བཀའ་དྲིན་ཆེ་ཞུ་ཡ་ཡིན། ཨེ་ནི་ད་མཆན་མ་བརྗེ་ན་དེ་ལ་དགའ་རྟགས་གནང་མཁན་དང་བརྙན་ཐུང་དུ་གཟིགས་མཁན་མང་པོ་བྱུང་ཤག་བྱས་ཙང་ང་རང་གི་བསམ་བློ་དེ་མུ་མཐུད་ནས་ཀྱི་སྒྲུང་གི་འདོན་ཡ་གི་ད་ག་ལབ་དགོས་རེད་ཅེས་འཆར་གཞི་འདྲ་དེ་མུ་མཐུད་ནས་གཟའ་ལྷག་པ་རྟག་པར་ལ་ཨེ་ནི་འདོན་ཡག་གི་རྩིས་རྒྱག་ཡིན། ཨེ་ནི་སྤྱིར་བཏང་ཅིག་ད་བོད་ལ་ཡིན་སྔོན་མ་ཡིན་ན་དཔེ་སྒྲུང་འདོན་གི་རེད། ངའི་ཕ་ཡིན་ན་མི་སྲིད་དཔེ་སྒྲུང་འདོན་གི་རེད་ལ། ཨེ་ནི་སྟག་གཟིག་ནང་བཞིན་དེ་འདྲ་ཅིག་འདོན་པ་ཡིན་ན་ཡོང་རྒྱུ་ཅིག་བྱ་བ་དེ་ཁྱད་པར་ཡོད་མ་རེད་ཟེར་ནས་ང་ཚོ་ལུང་པ་ལ་དེ་འདྲས་བཤད་གི་རེད། ཨེ་ནི་ད་རྒྱ་གར་ལུང་པ་ལ་སྤྱིར་བཏང་སྒྲུང་འདོན་མཁན་དེ་འདྲས་ཞེ་དྲག་མི་འདུག་དེ་འདྲས་ཡིན་ཙང་ད་ཁ་སང་སྤྱིར་བཏང་ནས་ངས་དང་པོ་སྒྲུང་གཏོང་ཡག་གི་བསམ་མནོ་དེ་འདྲ་བྱས་ནས་བཏང་རེད། སྔོན་མ་བོད་ལ་ཡོད་དུས་སྒྲུང་ཞེ་པོ་འདོན་གི་རེད། ད་དེ་འདྲ་ཕྱི་ལོགས་ལ་སྒྲུང་འདོན་མཁན་ཞེ་དྲག་མི་འདུག་དེ་ཡིན་ཙང་ཅིག་བརྙན་ཐུང་ཞིག་བཟོ་ནས་བཟོ་གི་ཡོད་རེད། ཡང་དེ་དང་མཉམ་དུ་སྒྲུང་ཅིག་འདོན་བཞག་ན་ཅིག་སོ་སོ་ཕ་ཡུལ་གྱི་ཡུལ་གྲུ་གོམས་གཤིས་འདྲ་བོ་ཅིག་ཆགས་ཀྱི་རེད་བསམ་པ་དེ་འདྲ་ཅིག་བྱུང་རེད། ཡིན་ན་ཡང་ངས་དེང་སང་བོད་ལ་ཡང་ད་སྒྲུང་ཞེ་དྲག་འདོན་མཁན་དེ་འདྲ་ཡོད་ས་མ་རེད། དེ་འདྲ་ཡིན་དུས་ནི་ང་རང་ཚོ་གི་ལུགས་སྲོལ་དང་ཡུལ་གྲུ་གོམས་གཤིས་དེ་ཚོ་ཉམས་འགྲོ་བ་ཡིན་དུས་ད་ང་རང་གི་བོད་པ་ཅིག་ཡིན་པའི་ཆ་ནས་ད་ཅིག་སོ་སོ་ལ་འགན་ཅིག་ཡོད་དུས་ཞེ་པོ་ཡག་པོ་བྱས་ཏེ་འདོན་ཤེས་ཀྱི་མ་རེད་དེ། ད་སོ་སོ་གི་གང་ཤེས་པ་དེ་ཨེ་ནི་ད་བདུན་ཕྲག་རེ་རེ་ནང་ལ་རྟག་པར་འདོན་ཡག་གི་བསམ་བློ་བཏང་བསྡད་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨེ་ནི་ག་ཡང་འདི་ནོར་བ་འཁྲུལ་བ་དེ་འདྲ་ཡོད་ན་ཁྱེད་རྣམ་པ་གི་འོག་ལ་མཆན་བརྒྱབ་ན་འགྲིག་གི་རེད། ཨེ་ནི་དེ་འདྲ་བྱེད་དུས་ད་ལྟ་ངས་ད་ཁ་པར་ནང་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་དྲ་ལམ་ནས་སྒྲུང་རག་རེད་མ་གཏོགས་དངོས་སུ་ང་ལ་ད་ལྟ་དེབ་ཡོད་མ་རེད། དེ་ནི་ཅིག་བྱས་ན་ངས་རྒྱ་གར་ནས་དེབ་ཅིག་ད་ལྟ་དངོས་སུ་སྒྲུང་དེབ་དེ་འདྲ་རག་ན་ཡང་ངས་ཅིག་མངག་དགོས་མིན་འགྲོ་བསམ་བསྡད་ཡོད། ཏོག་ཙམ་ཁ་པར་ནང་ལ་དེ་འདྲ་ཅིག་ཀློག་དུས་ཏོག་ཙམ་བདེ་མ་བདེ་འདྲ་བོ་ཅིག་འདུག་དེ་ཡིན་དུས་ཨ་ནི་དེ་རིང་ངས་དེ་ཁ་པར་ནང་ནས་དྲ་རྒྱ་ནང་དེ་ལ་བལྟས་ནས་འདོན་ཡིན། ཨ་ནི་རྒྱ་གར་ནས་སྒྲུང་དེབ་ཅིག་མངགས་ཡིན། མངགས་བདེ་བོ་དེ་འདྲ་ཡོད་ན། ཨ་ནི་ད་ལྟ་པར་ལོག་བརྒྱབ་ན་འདི་ནང་ལ་ཁོ་དྲ་རྒྱ་ནས་ཡོད་དུས་དེ་པར་ལོག་བརྒྱབ་ནས་མཚམས་མཚམས་ལ་ཁོང་ཚོ་གི་པར་ལོག་རྒྱག་ས་ནང་ནས་ཡང་པར་ལོག་རྒྱག་ཆོག་མ་རེད་ཟེར་དེ་འདྲ་ཡང་སླེབས་འདུག་ཡིན་ན་ད་ལྟ་ཏག་ཏག་ཅིག་ཧ་གོ་མ་སོང་། དེ་གལ་སྲིད་འདི་ལ་པར་ལོག་རྒྱག་ཐུབ་ཡ་དེ་འདྲ་ཡོད་ན་པར་ལོག་འདི་ལ་རྒྱག་གི་ཡིན། གལ་སྲིད་པར་ལོག་རྒྱག་མ་ཐུབ་ན་ཨ་ནི་ངས་རྒྱ་གར་ནས་དངོས་སུ་སྒྲུང་དེབ་ཅིག་མངགས་ཡིན། ད་སྒྲུང་དེབ་དེ་མ་རག་བར་དུ་ཨ་ནི་ངས་ཁ་པར་ནང་ནས་མུ་མཐུད་ནས་འདོན་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་ཞུ་གི་ཡོད། ཕྲུ་གུ་འདི་ལ་གྱོན་པའི་གོས་དང་དཀར་གསུམ་ཟས་ཀྱི་གསོལ་བཤམས་ལེགས་པར་བཟོས། ཞེས་གསུངས་ཤིང་དབུ་ཐོད་གཏུགས་ཏེ་ངའི་གཅུང་པོ་འདི་ལ་རེ་ཞིག་མིང་ལ་ཇོ་རུ་ཞེས་བཏགས་རྒྱུ་ཡིན། འདི་ལ་ངོ་མཚར་བའི་རྟགས་མཚན་གསལ་བོ་འདུག་འགོག་མོ་ཁྱོད་ཀྱིས་བུ་འདི་ཉར་ཚགས་ཡག་པོ་གྱིས། ངས་སྲིན་པོ་ལ་སྙན་སེང་ཞུས་ནས་ཕྲུ་གུ་འདི་མ་འོངས་པའི་ཆེད་གྲོགས་མོ་ཡག་པོ་ཞིག་བཟོ་རྒྱུ་ཡིན། ཞེས་གསུངས་ཏེ་ཤར་རི་གླིང་དཀར་སྲིན་པོ་གྱི་དྲུང་དུ་བསྐྱོད་དེ་ཞུ་རྒྱུ་ཞུ་བའི་གླུ་འདི་ལྟར་བླངས་སོ། ལོ་ཨ་ལ་ལ་མོ་ཨ་ལ་ལེ། ལོ་ཐ་ལ་ལ་མོ་ཐ་ལ་ལེ། ས་འདི་ཧོ་བྲག་དཀར་གནམ་རྫོང་རེད་ཡ། ང་ནི་སྡེ་རྒྱ་ཚ་ཞྭ་དཀར་ཡིན། ལ་སྲིན་པོ་སོང་དང་ཞུ་རྒྱུ་ཡོད། ཅེས་གསུངས་སོ་ན་ཟེར་བ་ཡིན་ཡ། སྟོང་གསུམ་རྟེན་འབྲེལ་བཟང་ཉི་མ་དེ། དེ་སྲིད་ལྡན་མི་ཡི་རྒྱན་དུ་སོང་། འདི་རྣམས་འདྲེའོ་མི་ཤེས་ཆོས་ལ་འདྲེ་ཡ། མ་ཀླུ་མོ་འགོག་མོ་ལྷ་མོ་དེ། བུ་མི་བཟང་ཞིང་མཆོག་ལྷ་སྲིན་འཕྲོག་ལོ་གསུམ་ཡོད་གཟུགས་ཚེ་ལོ་ནི་འདུག་ཡ། དེ་ཚེ་ལ་པ་ཅི་མེ་ཡོང་ལེ། ཚེ་དབང་ཞབས་འདྲེན་སོ་སྒྲོལ་དང་། གཉིས་ནས་ཧོར་རྒྱ་སེར་ཆེན་དོན་དང་ཡང་། གསུམ་ནས་དེ་མ་འོངས་འཚོ་རྟེན་སོགས་ཀྱི་ས་གོའི་བློ་ཐག་མ་ཆོད་པས། ལན་སྲིད་དཔོན་ཧོར་མཆོག་གི་བཀའ་བཞིན་སྩོལ་ཡང་། ཞེས་ཞུས་པས། གླུ་འདི་ཕུལ་བའི་སྲིད་དཔོན་རོང་ཚ་ཁྲ་རྒན་གྱིས་བསམ་བློ་མང་དུ་བཏང་ནས་ཡིན་ལུགས་མིན་ལུགས་ཀྱི་གླུ་ལེན་འདི་ལྟར་བླངས་སོ། ལོ་ཨ་ལ་ལ་མོ་ལ་ལ་རེ། ལོ་ཐ་ལ་ལ་མོ་ཐ་ལ་ལེ། བླ་མ་འོ་ཡི་དམ་མཁའ་འགྲོ་གསུམ་ཡང་། མི་འབྲལ་བདེ་གསལ་འོད་རྒྱན་དུ་གྱུར། དང་གོང་མ་ལྷ་ཡི་སྐུ་འདྲའི་སྲས། གཉིས་གཉིས་དུས་འོ་ཆེན་དུ་སྲིད་པ་དེ་ཡང་། སོ་མེད་པའི་འགྲོ་བའི་གོ་ལས་མེད། མ་མགོ་མེད་ཞིང་མཆོག་ལྷ་སྲིད་དེ། སྟོབས་རྫུ་འཕྲུལ་གྱི་གསེར་ཁྲི་མ་བཞུགས་པར་ཡང་། བཀུར་མི་དགོས་རང་སར་བཞག་ན་ཡང་། དབང་བཙན་པོའི་ཁོངས་ལ་ཤོར་ལེ་འགྲོ། ཕ་ཨ་ཁུ་ཧོ་དཔུང་རོགས་དགོས་དོན་མེད་ཡང་། སྲས་དགུང་ལོ་12་མ་བཟུང་བར། ལས་ཀྱི་རྒྱུ་རྩིས་སུ་འབྲིང་རྒྱུ་ལས། འདི་དགོས་ཀྱི་ཁ་ཏ་དགོས་དོན་མེད་ཡང་། དགྲ་འདུལ་དེ་ཕམ་པར་མཛད་ངེས་ཡིན། ལས་དེ་འདྲའི་སྔོན་གྱི་བཀོད་པ་རེད། ཡུལ་མི་འཁོར་བོ་ཤེས་པའི་ཉི་མ་ཤར་ཡ། དེ་གོ་ཤ་དར་བུམ་པ་པོ་ལོ་དེ་ནས་ཤ་དཀར་ཐོག་ལ་ཤོག་ཅེས་ཟེར་ན་ལྷ་བཟའ་སོགས་བཀའ་མོལ་ཞིབ་མོར་མཛད་དེ་ཐུགས་དགྱེས་པའི་ངང་གིས་སར་ཕེབས་སོ། ངེད་ཀྱི་བརྙན་ཐུང་དེ་དེ་ག་རང་མཚམས་བཞག་གི་ཡིན། ཨེ་ནི་གཞུག་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་གིས་ད་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ག་ཚོགས་མི་ཡང་མང་དུ་མང་དུ་འགྲོ་གི་འདུག་རྣམ་པ་ཚོ་གི་ཕར་ཚུར་ངོ་ཤེས་པ་ལ་བཏང་ཡ་དང་དེ་འདྲས་གནང་གི་ཡོད་ས་རེད། ཚང་མ་ཡོང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨེ་ནི་མུ་མཐུད་ནས་ཨེ་ནི་གཟའ་ལྷག་པ་ལྟ་ག་ལ་ངས་སྒྲུང་འདོན་ཡིན། ད་ཡག་པོ་ཅིག་འདོན་ཤེས་ཀྱི་མེད་དེ་ཡིན་ན་ཡང་ད་སོ་སོ་གང་ཤེས་པ་དེ་ཨེ་ནི་ལྷག་བསམ་གཙང་མའི་སྒང་ནས་ཅིག་འདོན་ཡ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནོར་བ་འཁྲུལ་བ་འདྲ་ཡོད་ན་དགོངས་དག་ཟེར། དེ་ནི་ཡང་འདོན་སྟངས་མ་འགྲིག་པ་དེ་དེ་འདྲའི་རྣམ་པ་ཚོ་མ་འགྲིག་པ་དེ་འདྲ་ཡོད་ན་འོག་ལ་མཆན་བརྗེ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ནི་སང་ཉིན་གནངས་ཉིན་ཡང་བསྐྱར་གི་དེ་ནི་བརྙན་ཐུང་འདྲ་མི་འདྲ་བཟོ་ཡ་ཡིན། རྣམ་པ་ཚོ་གི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨེ་ནི་རྗེས་མའི་གི་བརྙན་ཐུང་ལ་མཇལ་ཡོང་། ཚང་མ་སྐུ་གཟུགས་ཐུགས་ཅག་གནང་། ཨེ་ནི་ཚེ་རིང་།